བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་མོར་རྩོམ་པ་པོ་སལ་མཱན་རུཤ་ཌི་ལ་མི་ཞིག་གིས་གློ་བུར་དུ་གྲིས་བརྒྱབ་པའི་རྗེས་སུ་སྨན་བཅོས་ཐོབ་ནས་ལུས་པོ་བདེ་རུ་འགྲོ་བཞིན་ཡོད་རེད་ཅེས་ཁོང་གི་ནང་མིས་བཤད་འདུག་རྒྱ་གར་གྱི་ཁ་ཆེའི་ནང་ཚང་ཞིག་ཏུ་སྐྱེས་པ་ཁོང་ནི་ཡུན་རིང་ནས་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་རེད། I would suggest that one of the things a writer is རྩོམ་པ་པོའི་ལས་ཀ་ག་རེ་རེད་ཟེར་ན། ལབ་མི་ཕོད་པ་ལབ་རྒྱུ་དང་། བཤད་མི་ཕོད་པ་བཤད་རྒྱུ། དྲི་བ་ཁག་པོ་གཏང་རྒྱུ་དེ་རེད། Difficult questions. ནིའུ་ཡོག་མངའ་སྡེའི་གཏམ་བཤད་སྤེལ་ས་ཞིག་ཏུ་ཁོང་གི་སྒྱུ་རྩལ་བའི་རྣམ་འགྱུར་རམ་གཏམ་བཤད་སྤེལ་འགྲོ་ཡོད་པའི་སྐབས་སུ། རང་ལོ་75སོན་པ་རུཤ་ཌི་ཡི་མཇིང་པ་དང་གཟུགས་པོར་མི་ཞིག་གིས་གྲིས་བརྒྱབ་ཡོད་པ་རེད། ཁོང་གི་མགྲིན་ཚབ་པའི་གནོད་འཚེ་ཕོག་པའི་རྐྱེན་གྱིས། ཁོང་གི་མཆིན་པར་སྐྱོན་བྱུང་བ་དང་། དཔུང་པ་ཡ་གཅིག་གི་རྩ་ལ་སྐྱོན་བྱུང་བ་མ་ཟད། མིག་ཡ་གཅིག་སྐྱོན་ཤོར་རྒྱུའི་ཉེན་ཁ་འདུག་ཅེས་བརྗོད་ཡོད། གནོད་འཚེ་སྐྱེལ་མཁན་ནི་ནིའུ་ཇར་སི་ནས་ཡིན་པ། རང་ལོ་24སོན་པ་ཧ་དི་མ་ཐར་ཡིན་པ་དང་། མངའ་སྡེའི་ཉེན་རྟོག་པས་བཤད་ན། ཁོང་ནི་ཧེ་ཛི་བོ་ལ་དང་ཨི་རན་ལ་བློ་ཉེ་པོ་ཡོད་མཁན་ཡིན་ཞིང་། གསར་འགོད་པ་ཁོང་གིས་གནོད་འཚེ་སྐྱེལ་བ་སོ་སོའི་མིག་གིས་དངོས་སུ་མཐོང་ཡོད་པ་རེད། Just walked onto the stage. ཁོང་སྡིངས་ཆ་སྒང་ལ་གོམ་པ་བརྒྱབ་ཙམ་ཡིན་པ་དང་། ཁོང་ངོ་སྤྲོད་བྱས་ནས་སྐར་མ་1ཙམ་འགྲོ་བའི་སྐབས་སུ། ཉན་མཁན་ཚོའི་ཁྲོད་ནས་མི་གཅིག་སྡིངས་ཆ་སྒང་ལ་རྒྱུགས་ཡོང་ནས། ཁོང་ལ་མུར་རྫོག་ཡང་ན་གྲིས་བརྒྱབ་སོང་། ག་རེ་བྱས་པ་གསལ་པོ་མཐོང་མ་སོང་། ཡིན་ན་ཡང་ཁྲག་ཡང་ན་གང་ལྟར་དམར་པོ་ཐོན་པ་གསལ་པོ་མཐོང་སོང་། Blood or red liquid going in many directions. རྩོམ་པ་པོ་རུཤ་ཌི་ཡིས་སྤྱི་ལོ་1988ལོར་The Satanic Verses ཞེས་པ་སྒྲུང་དེབ་དེ་བྲིས་པའི་རྗེས། སྐབས་དེའི་ཨི་རན་གཞུང་གིས་དེ་ནི་ཁ་ཆེའི་ཆོས་ལ་སྐུར་བ་བཏབ་པ་བརྩིས་ཏེ། ཁོང་ལ་ཁ་ཆེའི་ཆོས་ཁྲིམས་ཧྥ་ཏ་ཝ་ཟེར་བའི་སྒོ་ནས་སྲོག་ཐོག་གཏོང་དགོས་པ་ཡོངས་བསྒྲགས་བྱས་པ་ནས་བཟུང་། སྲོག་ལ་ཉེན་ཁ་འཕྲད་ཡོད་པ་རེད། དེར་བརྟེན་ལོ་ངོ་མང་པོའི་རིང་ལ་ཁོང་གམ་ནས་བསྡད་ཡོད་པ་དང་། སྤྱི་ལོ་1990 གོ་གྲངས་ཀྱི་ནང་ཨི་རན་གཞུང་གིས་སལ་མཱན་རུཤ་ཌི་ལ་ཧྥ་ཏ་ཝ་གཏོང་རྒྱུར་རྒྱབ་སྐྱོར་དང་དགག་བྱ་གཉིས་ཀ་མེད་ཅེས་བཤད་པའི་རྗེས་སུ། ཁོང་རྒྱུན་ལྡན་གྱི་མི་ཚེ་བསྐྱར་དུ་སྐྱེལ་རྒྱུ་བྱུང་ཡོད་པ་རེད། གཟའ་ཟླ་བའི་ཉིན་ཨི་རན་གཞུང་གི་མགྲིན་ཚབ་པས་རྩོམ་པ་པོ་རུཤ་ཌི་ལ་གནོད་འཚེ་ཕོག་རྒྱུ་དང་ཁོང་ཚོའི་དབར་འབྲེལ་བ་རྩ་བ་ནས་མེད་ཅེས་བཤད་པ་དང་། ད་དུང་དེ་འདྲ་ཞིག་བཤད་འདུག། سلمان رشدی با اهانت སལ་མཱན་རུཤ་ཌི་ཡིས་ཁ་ཆེའི་ཆོས་ལ་དམའ་འབེབས་བྱས་པ་དང་། ཁ་ཆེའི་མི་ཐེར་འབུམ་གཅིག་དང་ཕྱེད་ཀ་ལྷག་གི་དད་པའི་ས་ཐིག་དམར་པོ་བརྒལ་བར་བརྟེན། མང་ཚོགས་ཀྱི་ཁོང་ཁྲོ་དང་རླུང་ལངས་དགོས་པ་སོ་སོས་བཟོས་པ་རེད། مسلمان. ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲ་ཡིས་ཀྱིས་དེ་ལྟར་ངོས་ལེན་གནང་གི་མེད་པ་རེད། Salman Rushdie has been under threat for decades now. སལ་མཱན་རུཤ་ཌི་ནི་ལོ་ངོ་བཅུ་ཕྲག་མང་པོར་ཉེན་ཁ་འོག་ཚུད་ཡོད་པ་དང་། གཙོ་བོ་ཨི་རན་གཅིག་སྡུད་གཞུང་གིས་བཀའ་བཏང་ནས་ད་བར་དུ་ཉེན་ཁ་འོག་ཚུད་ཡོད་པ་ནི་གསང་བ་གང་ཡང་མ་རེད། Over the course of years now. ཨ་མི་རི་ཀ་དང་ཨི་རན་གྱི་འབྲེལ་ལམ་ནི་གཏོར་བརླག་འགྲོ་སླ་པོ་ཡོད་པ་དང་། ད་ལྟ་ཕྱོགས་གཉིས་ཀྱིས་རྡུལ་ཕྲན་གྲོས་མོལ་བསྐྱར་གསོ་ཡོང་ཐབས་བྱེད་བཞིན་ཡོད་པ་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་2018ལོར་བཞག་པའི་ཨི་རན་གྱི་རྡུལ་ཕྲན་གྲོས་མོལ་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ཡོད་པ་རེད། དེའི་རིང་ལ་རུཤ་ཌི་ལ་གནོད་འཚེ་བཏང་མཁན་གྱི་མི་བསད་རྩིས་བྱས་པ་གཙོས་པའི་ཉེས་པ་ཁ་ཤས་བཀལ་བ་ལ་ངོས་ལེན་བྱས་མེད་པ་དང་། གཏའ་དངུལ་སྤྲོད་ས་མེད་པའི་སྒོ་ནས་ནིའུ་ཡོག་ཏུ་བཀག་ཉར་འོག་ཚུད་ཡོད་པ་རེད། གཟའ་མིག་དམར་ཉིན་ཨེ་མ་ཛོན་དྲ་རྒྱའི་ཁྲོམ་རའི་རྩོམ་རིག་ཁྱབ་ཁོངས་ཟུར་ཟ་དང་རྟོག་བཟོའི་སྒྲུང་གཏམ་གྱི་དེབ་ནང་ནས། རྩོམ་པ་པོ་སལ་མཱན་རུཤ་ཌི་ཡིས་བརྩམས་པའི་དེབ་དེ་ཉོ་མཁན་མང་ཤོས་ཨང་དང་པོ་ཆགས་འདུག། ལོ་རལ་བའུ་མན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།